གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། རྒྱ་ནག་གཞུང་ནས་བོད་དོན་དང་འབྲེལ་བའི་འཁྱོག་བཤད་ཀྱི་གནས་ཚུལ་རྒྱུན་མ་ཆད་པར་སྤེལ་དང་སྤེལ་བཞིན་པའི་སྐབས་འདི་ལ་ཡ། ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ནས། བོད་ཀྱི་ལོ་རྒྱུས་ལ་རྒྱ་ནག་གིས་འཁྱོག་བཤད་བྱས་པ་དེ་ལ་ཡ་གདོང་ལེན་ཆེད་དུ། ལོ་རྒྱུས་ཀྱི་གནས་བབ་དང་བོད་ཀྱི་དངོས་ཡོད་གནས་ཚུལ་བཅས་ལ་གཞི་བཅོལ་བྱས། སྔ་ལོ་Harnessing the Dragon's Film ཞེས་པའི་དེབ་ཞིག་རྩོམ་སྒྲིག་གནང་བ་རེད། དེབ་འདི་ཕྱི་དྲིལ་རྩོམ་སྒྱུར་དང་ཡིག་སྒྱུར་ཚན་པ་ནས་བོད་བསྒྱུར་ཞུས་པ་ཞིག་ཉེ་དུས་བཞུགས་སྒར་རྡ་རམ་ས་ལ་བོད་མིའི་མང་གཙོ་དུས་ཆེན་ཐེངས་62་པའི་གཞུང་འབྲེལ་མཛད་སྒོའི་ཐོག་ལ་ཡང་དབུ་འབྱེད་གནང་བ་རེད། ཐེངས་འདིའི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་ནང་ལ་ཡ། དེབ་འདི་དང་འབྲེལ་བྱས་རྩོམ་སྒྲིག་པ་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ལ་ཡ་བཅར་འདྲི་ཞུ་གི་ཡིན། ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས། ང་ཚོའི་ལས་རིམ་ཐོག་ལ་ཡ་ཕེབས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་གནང་། སྐུ་ཉིད་ཀྱི་དེབ་Harnessing the Dragon's Fume བོད་སྐད་ལ་ཡ་འབྲུག་གི་དུག་རླངས་ལ་ཁ་གཏད་བྱེད་ཆེད་བསྒྱུར་གནང་ཤག་དེབ་འདི་བཏོན་དགོས་ཡ་གི་དགོས་པ་དམིགས་ཡུལ་གཙོ་བོ་ག་རེ་ཡིན་པ་ཡིན་ན། ཐོག་མར་ད་དེབ་འདི་འདྲ་ཞིག་བཏོན་དགོས་ཡ་གི་དགོངས་པ་འཁོར་སྟངས་དེ་ག་འདྲ་ཡིན་པ་ཡིན་ན། འདི་གཅིག་ངོ་སྤྲོད་གནང་རོགས་གནང་དང་། འདི་རེད། ད་འདི་2018་ནས་བྱས་2020་པའི་བར་ལོ་གཉིས་དང་ཕྱེད་ཀ་ཙམ་རིང་ལ་ང་དྲིལ་བསྒྲགས་དྲུང་ཆེ་ཡིན་དུས་སྐབས་ལ། དེའི་སྐབས་ལ་རྒྱ་ནག་ཐོག་ནས་ཡིན་པར་བྱས་ན་བོད་པའི་གི་ཆོས་རིག་གཞུང་ལོ་རྒྱུས་ཐོག་ལ། ཨ་ནི་ཁོ་རང་ཚོའི་གི་གསར་འགྱུར་བརྒྱུད་ལམ་Global Times, CGTN, Xinhua News, China's Tibet དེ་འདྲའི་བརྒྱུད་ནས་བོད་པའི་གི་དེ་ལ་འཁྱོག་བཤད་དེ་འདྲ་མང་པོ་ཞིག་བྱས་བསྡད་ཡོད་རེད། ཚགས་པར་བརྒྱུད་ནས་བྱེད་ཀྱི་ཡོད་རེད། རླུང་འཕྲིན་བརྒྱུད་ནས་བྱེད་ཀྱི་ཡོད་རེད། དེ་ལ་ང་ཚོའི་ཐོག་ནས་དྲིལ་བསྒྲགས་ལས་ཁུངས་ནས་ཨ་ནི་ཅིག་པར་སྐབས་མཚམས་སྐབས་མཚམས་ལ་བོད་དེ་ལན་འདེབས་མང་པོ་ཞིག་བྱས་ཡོད་རེད། དེ་ཡང་ད་རྗེས་ཕྱིས་སུ་ཨ་ནི་དེ་ཡང་ད་ཕྱི་དྲིལ་ལས་ཁུངས་ནས་ཡིན་པ་རེད་ན། དེའི་རིགས་དེ་ཚང་མ་ཕྱོགས་སྒྲིག་ཅིག་བྱས་ཐུབ་ན་ཡག་པོ་འདུག་དེ་ཡིས་ང་ཚོ་གཞོན་སྐྱེས་དང་ཨ་ནི་ཡང་གསར་འགོད་པ་དང་དེ་འདྲའི་མང་པོ་ཅིག་གིས་བོད་པའི་གནས་སྟངས་དེ་ལ་རྒྱ་མིས་འཁྱོག་བཤད་བྱེད་རྒྱུ་དེ་ལ་ང་ཚོ་ལན་འདེབས་ག་འདྲ་བྱས་ལ་གནས་ཚུལ་དེ་འཕེར་པོ་ཞིག་ཡག་པོ་ཡོང་ས་རེད་ཟེར་བྱས། ཨ་ནི་ཕྱི་དྲིལ་ལས་ཁུངས་ནས་འདི་བསམ་བྱས་ཨ་ནི་ཕྱི་དྲིལ་ལས་ཁུངས་བཏོན་ཡས་ཀྱི་ཅིག་དགོངས་བཞེས་ཞིག་གནང་རེད་ལགས། ལགས་སོ། ད་དེབ་འདི་ཡིན་པ་ཡིན་ན་ཆབ་སྲིད་དང་འབྲེལ་བ་ཡོད་པའི་གི་དེབ་ཞིག་རེད་ཤག་དེ་འདྲ་སོང་ཙང་དེབ་འདིའི་ནང་ལོགས་ལ་ཡང་ནང་དོན་གཙོ་བོ་ག་རེ་ག་རེ་འཁོད་ཡོད་པ་ཡིན་ན་འདི་གཅིག་ངོ་སྤྲོད་གནང་དང་། རེད། ད་དེབ་འདི་སྤྱིར་བཏང་ཆབ་སྲིད་དང་འབྲེལ་བ་ཞིག་ཆགས་འགྲོ་གི་རེད། ཆབ་སྲིད་འབྲེལ་བ་ཆགས་སྟངས་འདི་འགོ་དང་པོ་དེ་ག་རེ་རེད་ཟེར་ན། ད་ལྟ་བར་དུ་རྒྱ་མིས་ཀྱིས་བོད་བཙན་འཛུལ་བྱས་རྗེས་ལོ་70་ལྷག་ཙམ་ཞིག་འགྲོ་གི་ཡོད་རེད་དེ། ཡིན་ནའི་ད་དུང་ཡིན་པར་བྱས་ན་རྒྱལ་སྤྱིའི་ནང་ལོགས་ལ་རྒྱ་མིའི་ཐོག་ནས་ཡིན་པར་བྱས་ན་བོད་དེ་སོ་སོའི་གི་རྒྱ་མི་གི་རེད་ཟེར་ཕྱིའི་རྒྱལ་ཁབ་ལ་བོད་དེ་མངོན་གསལ་དོད་པོ་ཅིག་ལབ་ཐུབ་ཡས་ཀྱི་ཁག་པོ་ཞེ་དྲག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དེ་འདྲའི་གི་གནས་སྟངས་ནང་ལོགས་ལ་རྒྱ་མིས་ཀྱིས་ད་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ལོ་རྒྱུས་ཐོག་ནས་རེད། ཆོས་ཐོག་ནས་རེད། སྐད་ཡིག་ཐོག་ནས་རེད། དེ་འདྲའི་འཁྱོག་བཤད་བྱས་རྗེས་ཨ་ནི་སོ་སོའི་གི་རྒྱ་མིའི་ཁུངས་ཡིན་པ་ཅིག་ལ་ཁོ་ཚོས་ལབ་ཡས་ཤུགས་ཆེན་པོ་ཅིག་འབད་བརྩོན་བྱེད་ཀྱི་ཡོད་རེད། ད་དཔེ་ཆ་བཞག་ན་ལོ་རྒྱུས་ཐོག་ནས་ཡིན་པ་རེད། སྔོན་མ་སྲོང་བཙན་སྒམ་པོ། དེའི་རྗེས་ལ་བོད་དེ་སོག་པོ་ཡོན་གྱི་རྒྱལ་རབས་དང་། དེའི་རྗེས་ལ་བོད་དེ་ཨ་ནི་མན་ཇུ་གི་ཆིང་རྒྱལ་རབས་དང་། དེ་འདྲའི་སྐབས་ནས་བོད་དེ་ཨ་ནི་ཅིག་གི་རྒྱ་ནག་གི་ཁོངས་གཏོགས་ཡིན་པ་དང་། དེ་མ་ཟད་པའི་བོད་དེ་ད་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་དེ་རྒྱ་ནག་ལ་བོད་དེ་གདམ་ཡས་ཀྱི་ཐོབ་ཐང་དང་དབང་ཚད་དེ་ཚོ་ཡོད་པ་དང་། ཆིངས་ཡིག་དོན་ཚན་17་འདི་ཨ་ནི་བོད་པ་དེ་བཅིངས་འགྲོལ་བཏང་རྗེས་ད་ལྟ་ཡིན་པ་ན་བོད་པ་དེ་ཨ་ནི་ཅིག་གི་སྐྱིད་པོ་ཞེ་པོ་ཅིག་ཡོད་གནས་སྟངས་དང་དེ་འདྲའི་མང་པོ་ཞིག་འགྲེལ་བཤད་བརྒྱབ་ཡོད། དེ་ཚོའི་རིགས་དེ་ཡིན་པར་བྱས་ན་དཔེ་ཕྱིའི་རྒྱལ་ཁབ་མང་པོ་ཅིག་གིས་དེ་འདྲ་དངོས་གནས་རེད་འདུག་བསམ་བསམ་འདྲ་བོ་ཅིག་དྲན་གྱི་ཡོད། དེ་ང་ཚོ་བོད་པ་ཚོས་ཀྱི་ཚང་མས་ཧ་གོ་བསྡད་ཀྱི་ཡོད་རེད་དེ། ཡིན་ན་དེ་ལ་བོད་དེ་ང་ཚོས་ནན་པོ་བྱས་ཅིག་ལན་ཅིག་མ་བརྒྱབ་པ་འདྲ་བྱས་ན། མང་པོ་ཅིག་གིས་ད་དེ་རྒྱ་མིས་བཤད་པ་དེ་དངོས་གནས་རེད་འདུག་བསམ་བསམ་འདྲ་བོ་ཅིག་དྲན་གྱི་ཡོད་རེད། དེ་ཡིན་ཙང་ད་ལྟ་དེའི་ལན་དེ་ནང་ལོགས་ལ་ཡིན་པར་བྱས་ན། བོད་དེ་སྔ་མོ་རང་ནས་རང་བཙན་ཅིག་ཡིན་པ་དང་། དེ་1950འི་ནང་ལོགས་ལ་ཨ་ནི་རྒྱ་ནག་གི་དམར་ཤོག་ཚོགས་པས་ཀྱིས་བོད་དེ་གཞི་ནས་བཙན་འཛུལ་བྱས་པ་དང་། ཆིངས་ཡིག་དོན་ཚན་17་དེ་ང་ཚོས་ཀྱི་དགོས་དོན་མེད་བཞིན་དུ་ཁོ་ཚོས་ཀྱི་བཙན་འཛུལ་ཤོར་ན་བྱས་པ་དང་། ཡིན་ན་དེའི་དོན་ཚན་དེ་ཡིན་པར་བྱས་ན་རྒྱ་ནག་གིས་དེ་ཁས་ལེན་མ་བྱས་པ་དང་། དེ་ཁོ་རང་ཚོས་རྡོག་རོལ་བཏང་ཡིན་པ་དང་། དེ་འདྲའི་གི་ཐོག་ནས་ཡིན་པར་བྱས་ན་ད་ལྟའི་རྒྱལ་སྤྱིའི་གི་གནས་སྟངས་ནང་ལོགས་ཁྲིམས་ཀྱི་གནས་སྟངས་ཐོག་ནས་ག་རེ་ཆགས་བསྡད་ཡོད་ཟེར་ན། ད་ལྟ་ཡིན་པར་བྱས་ན་བོད་དེ་རྒྱ་གི་ཁོངས་གཏོགས་ནང་ཆགས་ཀྱི་ཡོད་མ་རེད། དེ་རྒྱལ་སྤྱིའི་ཁྲིམས་ཐོག་ནས་ཡིན་པར་བྱས་ན་བོད་དེ་བཙན་འཛུལ་བྱེད་ཕྱོགས་ཀྱི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། དེ་འདྲས་རེད་ཟེར་བྱས་ས་བཅད་དཔེ་ཆ་22་ལྷག་ཙམ་ཡོད་རེད། དེ་ནང་ལོགས་དེ་འདྲས་ཀྱི་ལན་འདེབས་མང་པོ་ཅིག་འཁོད་བསྡད་ཡོད་རེད་ལགས། ལགས་སོ་སྐུ་ངོ། ད་གཟིགས་མོ་ལྷན་རྒྱས་ལ་ངོ་སྤྲོད་ཞུ་བ་ཡིན་ན། ད་ལྟ་ཉེ་དུས་བཞུགས་སྒར་རྡ་རམ་ས་ལ་མང་གཙོ་དུས་ཆེན་གྱི་མཛད་སྒོའི་ཐོག་ལ་ཡ། བོད་བསྒྱུར་ཞུ་བའི་གི་དེབ་དབུ་འབྱེད་གནང་བ་དེ་འདི་རེད། འབྲུག་གི་དུག་རླངས་ལ་ཁ་གཏད་བྱེད་ཆེད་དེབ་འདི་འདྲ་ཞིག་ཡོད་རེད། སྐུ་ངོ། ད་དེབ་འདི་ཡིན་པ་ཡིན་ན་བོད་ཀྱི་དངོས་ཡོད་ཀྱི་ལོ་རྒྱུས་དང་གནས་སྟངས་ལ་དཔྱད་ཞིབ་བྱས་རྗེས་བཏོན་གནང་བ་ཞིག་རེད། ད་དེབ་འདི་ད་ལྟ་བར་དུ་དབྱིན་སྐད་དང་བོད་སྐད་བྱས་རྗེས་སྐད་ཡིག་གཉིས་ནང་ལ་ཡ་བཏོན་གནང་བ་རེད། མ་འོངས་པ་ལ་ཡ་ད་དེབ་འདི་འདྲ་ཅིག་སྐད་ཡིག་གཞན་དག་ནང་ལ་ཡ་བཏོན་གནང་རྩིས་ཡོད་པ་ཡིན་ན། ད་འདི་ཟླ་ཉིན་ལོ་ལ་ཕྱི་དྲིལ་ལས་ཁུངས་ཐོག་ནས་དབྱིན་ཇི་ནང་ལ་བཏོན་རྗེས་ཨ་ནི་དེ་ཁྱབ་སྤེལ་བྱས་ཡོད་རེད། དེ་ནས་དེ་ཉི་ཧོང་ནང་ལོགས་ལ་ཡིན་པར་བྱས་ན་དབྱིན་ཇི་དེ་ངས་དེ་ གྲོས་ཚོགས་འཐུས་མི་དང་དེ་འདྲའི་མཁས་དབང་ཁག་འགའ་ཤས་འདུག་ཕུལ་ཡོང་དུས་ཙམ་པ་ཁོང་ཚོས་ཀྱིས་འདི་ཡིན་གཅིག་མིན་གཅིག་བྱས་ཏེ་ཅིག་ཉི་ཧོང་སྐད་ནང་ལོགས་ལ་བསྒྱུར་ཐུབ་ན་ཡག་པོ་ཡོད་རེད། འདི་ཉི་ཧོང་ནང་ལོགས་ལ་བསྒྱུར་ཐུབ་པ་རེད་ན་ཉི་ཧོང་མི་མང་པོ་ཅིག་གིས་ལྷག་པར་དུ་གསར་འགོད་པ་ཁོང་ཚོ་ལ་ཡིན་པར་ཀྱང་ཕན་ཐོགས་པོ་ཞིག་ཡོང་ས་རེད་ཟེར་འདི་ལབ་ཡོད་རེད། ད་འདི་གང་ལ་ཕྱི་དྲིལ་ལས་ཁུངས་ཐོག་ནས་ཡིན་པར་ཀྱང་འདི་ཅིག་གལ་ཆེན་པོ་ཅིག་བརྩིས་བྱས་ཨ་ནི་བོད་ཡིག་ནང་ལོགས་ལ་ད་སྔོན་མ་བྱས་ཏེ་བོད་ཡིག་སྡེ་ཚན་ཐོག་ནས་མང་པོ་ཞིག་བསྒྱུར་ཡོད་རེད། དེའི་སྒང་ལ་ད་ང་ཚོ་ཕྱི་དྲིལ་སྡེ་ཚན་གྱི་ཅིག་ཡིག་སྒྱུར་ཚན་པས་ཀྱིས་དང་དུ་བླངས་བྱས་ཨ་ནི་འདིའི་སྒང་ལ་ཚང་མ་བཟོ་བཅོས་དང་སྒྲིག་སྒྲིག་བྱས་བྱས་ད་ལོའི་ལོ་དེར་འདུག་བྱས་བཏོན་ཐུབ་པ་དེ་བྱུང་ཡོད་རེད། ད་ད་ལྟ་ཨ་ནི་ད་ལོའི་གི་ལོ་འདིའི་ནང་ལོགས་ལ་ད་ང་ཚོ་ཉི་ཧོང་གི་སྐད་ཡིག་ནང་ལ་ཐོན་ཡས་དེ་ད་བསྒྱུར་ཚར་རེད། བསྒྱུར་ཚར་བྱས་མགྱོགས་པོ་ཞིག་ཐོན་ཡོང་གི་ཡོད། དེ་ཐོན་པ་དང་འདི་དང་མཉམ་པོ་ལ་ད་ཉེ་བའི་ཆར་ལ་ད་ང་ཚོ་འདི་ཀོ་རི་ཡ་སྐད་ནང་ལོགས་ལ་ཡང་ད་མི་སྒེར་བསྒྱུར་ཡས་ཀྱི་ཁོ་ཚོས་ཀྱི་འབད་བརྩོན་ཞིག་བྱས་བསྡད་ཀྱི་ཡོད། ད་འདིའི་ནང་ལོགས་ལ་སྒོ་ཤེས་ཀྱི་ཟེར་བ་རེད་ན་ཁོ་ཚོས་ཀྱི་སི་པེན་གྱི་སྐད་དང་ཨ་ནི་འཇར་མན་སྐད་ནང་ལོགས་ལ་བསྒྱུར་དགོས་ཀྱི་འདུག་ཟེར་བྱས་ཡང་ད་སྐད་ཆ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ཅིག་གི་དོན་དངོས་ནང་ལོགས་ལ་ལག་བསྟར་བྱུང་བ་དེ་ནི་གལ་ཡོད་མ་རེད། དོན་དངོས་ལག་བསྟར་བྱུང་བ་དེ་ད་རྒྱ་སྐད་ནང་ལོགས་ལ་བསྒྱུར་གྱི་ཡོད་རེད། མགྱོགས་པོ་ཞིག་རྒྱ་སྐད་ནང་ལ་ཐོན་ཡོང་གི་ཡོད་རེད། ཉི་ཧོང་སྐད་ནང་ལ་ཐོན་ཡོང་གི་ཡོད་རེད། དེ་ནས་ཀོ་རི་ཡ་སྐད་ནང་ལ་ཐོན་ཡག་གི་འཆར་གཞི་འདྲ་ཅིག་ཡོད་རེད་ལགས། ལགས་སོ་སྐུ་ངོ། ད་སྐུ་ངོ་གིས་དུས་ནས་དུས་སུ་དེབ་ཁ་ཤས་ཤིག་བཏོན་གནང་བ་རེད། འདིའི་ནང་ལོགས་ནས་ལོ་སྔ་མ། The Ancient Tibetan Civilization ཞེས་བྱའི་དེབ་ཅིག་བཏོན་གནང་ཤག་འདིའི་སྐོར་ལ་ཡ་ངོ་སྤྲོད་སྙིང་བསྡུས་ཤིག་གནང་དང་། འདིའི་ནང་ལོགས་ལ་ཡ་ནང་དོན་གཙོ་བོ་ག་རེ་ག་རེ་ཡོད་པ་ཡིན་ན་དེ་ཅིག་ངོ་སྤྲོད་ཤིག་གནང་རོགས་གནང་། རེད་རེད་རེད། Ancient Tibetan Civilization ལབ་དེ་ད་འདི་རེད། ད་འདི་ཡང་ད་ང་ཚོས་བོད་སྐད་ནང་ལ་བསྒྱུར་ཡོང་གི་ཡོད་རེད། ད་འདིའི་ནང་ལོགས་ནང་དོན་གཙོ་བོ་དེ་ག་རེ་ཟེར་ན་ས་བཅད་བདུན་རེ་ཅིག་ཡོད་རེད། འདིའི་ནང་ལོགས་ལ་ང་རང་ཚོ་གི་བོད་པའི་གི་ལོ་རྒྱུས་རེད། གནའ་བོའི་ལོ་རྒྱུས་དེ་བོད་པ་ཚོ་བོད་པ་རང་ཡིན་པ་ཞིག་ཡག་པོ་ཞིག་ངོས་འཛིན་ཐུབ་པའི་ཆེད་དུ་ལ་གལ་ཆེ་ཤོས་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ང་རང་ཚོ་གི་རིག་གཞུང་གི་རྩ་བ་དེ་ག་རེ་འདུག་གནའ་བོའི་ལོ་རྒྱུས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་ཙང་གནའ་བོའི་ལོ་རྒྱུས་ཟེར་ལབ་ག་འགྲོ་དུས་ཙམ་པ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ང་ཚོའི་ལོ་རྒྱུས་དེ་ལྷ་སྒྲུང་ནས་བརྩིས་དགོས་ཀྱི་ཡོད་རེད་པ། ད་ལྷ་སྒྲུང་ནས་བྱས་བརྩིས་བྱས་ཨ་ནི་ང་ཚོའི་གི་ལྷ་སྒྲུང་འདི་ནང་ལོགས་བརྩིས་ནས་བརྩིས་བྱས་ཨ་ནི་ང་ཚོ་གཞི་ནས་བྱས་ཏེ་བོན་གྱི་ཆོས་རེད། ཞང་ཞུང་གི་ཨ་ནི་ང་ཚོའི་གི་དཔལ་ཡོན་འདི་རེད། དེའི་ནང་ལོགས་ལ་ཨ་ནི་རྒྱལ་པོ་གཉའ་ཁྲི་བཙན་པོའི་བྱུང་སྟངས་སྐོར་རེད། ད་ལྟ་ཤུགས་ཆེ་གི་རྒྱལ་པོ་གཉའ་ཁྲི་བཙན་པོ་འདི་ལོ་127་སྤྱི་ལོ་གོང་ག་ཅིག་བརྩིས་བསྡད་ཡོད་རེད། ཡིན་ན་འདི་འདྲས་བྱས་པ་རེད་ན་ལོ་རྒྱུས་ནང་ཏག་ཏག་མཐུན་གྱི་ཡོད་མ་རེད། དེ་དེ་ལས་ལྷག་ཅིག་འགྲོ་དགོས་ཀྱི་ཡོད་རེད། བོད་པའི་གི་དཔལ་ཡོན་འདི་རྙིང་པ་ཞིག་བརྩི་དགོས་ཀྱི་ཡོད་པ་རེད་ན། ལོ་བྱས་ཏེ་སྤྱི་ལོ་སྔོན་གྱི་400 500་ལ་འགྲོ་དགོས་ཀྱི་ཡོད་རེད། འོ་འདི་འདྲའི་རིགས་དང་། སྲོང་བཙན་སྒམ་པོའི་གི་ལོ་ཚད་ཐོག་ལ་ཡིན་པར་བྱས་ན་ལོ་82་བཞུགས་རེད་དང་33་བཞུགས་རེད་ཟེར་བའི་རྩོད་གླེང་མང་པོ་ཞེ་པོ་ཅིག་ཡོད་རེད། འདི་ནང་ལོགས་གསལ་པོ་ཞེ་པོ་ཅིག་82་བཞུགས་པ་བཞུགས་སྟངས་དེ་ག་འདྲས་བཞུགས་ཡོད་མེད་དེ་ཚོ་ལ་གསལ་པོ་ཞེ་པོ་ཅིག་འདི་བྱས་ཡོད་རེད། བོད་ལ་བོད་ཡིག་བྱུང་ཡོད་མེད་ཟེར་ཏེ་ང་ཚོ་ཞེ་པོ་ཅིག་གླེང་བསྡད་ཀྱི་ཡོད་རེད་དེ། ཡིན་ནའི་དེ་ཚོ་རིགས་དེ་དངོས་གནས་དེ་ཅིག་གི་སོང་དུས་རབས་བདུན་པའི་ནང་ལོགས་ལ་ཐོན་མི་སམ་བྷོ་ཊ་སྔོན་ལ་ཡི་ང་ཚོ་ལ་ཞང་ཞུང་གི་སྐད་དང་ཞང་ཞུང་གི་ཡི་གེ་ཞིག་ཡོད་པ་ཅིག་དེ་འདྲ་ཅིག་ང་ཚོས་དོ་སྣང་བྱེད་དགོས། གལ་ཆེ་ཤོས་དེ་ག་རེ་ཡོད་ཟེར་ན། ང་རང་ཚོ་བོད་པ་ཚང་མས་ཀྱི་ཅིག་གི་ང་རང་ཚོ་བོད་པའི་གི་དཔལ་ཡོན་དེ་རྙིང་པ་ཅིག་དང་གཞི་བཞག་ས་ཅིག་སྟོན་ཡས་དགོས་ཀྱི་ཡོད་པ་རེད་ན། ང་རང་ཚོའི་དཔལ་ཡོན་རྙིང་པ་དེ་དང་ལྷ་སྒྲུང་དེ་ཚོ་ཚང་མ་དཔེ་གལ་ཆེན་པོ་ཅིག་བརྩི་དགོས་ཀྱི་འདུག་ལབ་བྱས་དེ་འདྲས་ཀྱི་རྩོམ་སྒྲིག་བྱས་བཞག་པའི་དེབ་ཅིག་ཆགས་བསྡད་ཡོད་ལགས། ཁོང་གིས་ད་གོང་ཞུས་དེབ་གཉིས་པོ་དེ་མ་ཡིན་པའི་གི་ཡང་ཅིག་བྱིས་པའི་གི་སྒྲུང་དེབ་ལ་སོགས་པའི་གི་ད་བྱིས་པའི་གི་དེབ་མང་པོ་ཅིག་བཏོན་གནང་ཤག་དེ་ཚོ་ག་འདྲ་འདྲ་ཅིག་རེད། དེ་ངོ་སྤྲོད་ཞིག་གནང་རོགས་གནང་། ད་འདི་ཡང་བྱིས་པའི་གི་ཅིག་ལོ་ཚད་ག་འདྲ་ཅིག་ཡོད་པ་ཡིན་ན། ཨ་ནི་འདི་གི་ནང་དོན་གཙོ་བོ་ག་རེ་ག་རེ་ཡིན་པ་ཡིན་ན། རེད། ད་བྱིས་པའི་སྒྲུང་དེབ་དེའི་སྐོར་དེ་ཡིན་པ་རེད། འདི་རེད། ང་སྔོན་མ་འགོ་དང་པོ་དཔལ་འབྱོར་ལས་ཁུངས་ལ་དཔལ་འབྱོར་པར་སྐྲུན་ཁང་ལ་བྱས་ཡོད་རེད། དཔལ་འབྱོར་པར་སྐྲུན་ཁང་གི་འགན་འཛིན་འདུག་བསྐོས་ཡོང་དུས་ཙམ་པ་ང་ལ་ཚོར་བ་ཤུགས་ཆེ་ཤོས་ཅིག་ག་རེ་བྱུང་ཟེར་ལབ་ན། ང་ཚོས་དཔེ་དེབ་ཡག་པོ་འདི་འདྲ་བོད་པའི་གི་ཆོས་དང་རིག་གཞུང་དང་འདི་འདྲའི་སྐོར་ལ་མང་པོ་ཞེ་པོ་ཅིག་ཕྱི་རྒྱལ་ཁག་ལ་འགྲེམས་སྤེལ་བྱས་དང་ཅིག་ངོམས་སུ་ཆོག་པ་ཅིག་ཡོད་རེད། ད་ཡིན་ན་ཡིན། བྱིས་པ་ཚོ་ལ་ཅིག་སྤྲད་དགོས་ཡག་གི་དེབ་ཅིག་ལབ་དུས་ཙམ་པ་ངས་རྒྱུན་ནས་རྙེད་མ་སོང་། དཔེ་ཁག་པོ་ཞེ་པོ་ཅིག་རེད་ཤག་ད་ཕྱིས་སུ་དཔེ་ཆ་བཞག་ན་དེ་ཤེས་རིག་ནང་ལོགས་དེ་དུས་ཙམ་པ་ཕ་ཡུལ་ཡོད་རེད། ཕ་ཡུལ་ཐོག་ནས་དཔེ་དེ་བྱིས་པའི་སྒྲུང་དེབ་དེར་མང་པོ་བཏོན་གནང་གི་འདུག་བ། དེ་དུས་སྐལ་བཟང་མཁས་གྲུབ་ལགས་ཁོ་རང་ཚོ་རེད། སྐལ་བཟང་མཁས་གྲུབ་ལགས་དང་ཀརྨ་སྨོན་ལམ་ལགས་ཁོང་རང་ཚོ་མཉམ་པོ་འབྲེལ་བ་བྱས་བྱས་དེ་ཕྱིས་སུ་ང་རའི་གི་བསམ་བློ་ནང་ལོགས་ལ་ཨ་ནི་སོ་སོའི་ང་ཆུང་ཆུང་སྐབས་ལ་ཕ་མས་ཀྱི་སྒྲུང་བཤད་བཞག་པ་ཚང་མ་དཔེ་དེ་མང་པོ་ཅིག་དེབ་ནང་ཐོན་མི་འདུག་བ། འདི་ཚོའི་རིགས་འདི་ག་ལེ་ག་ལེ་ཚུར་ཅིག་བསྒྱུར། ཚུར་ཡིག་ཐོག་ནང་ལ་ཅིག་ཕབ། ཨ་ནི་སྐལ་བཟང་མཁས་གྲུབ་ལགས་རེད། ཁོ་རང་ཚོ་ལ་དཔེ་དེ་ཅིག་བཅོས་སྒྲིག་བྱེད་རོགས་བྱེད་ཟེར་ལབ། ཨ་ནི་དེ་ཨིན་ཇི་ནང་ལོགས་ལ་བསྒྱུར། དེ་བྱས་བྱས་བྱས་ཨ་ནི་འདུག་བཏོན་ཡོད་རེད། ད་དེ་ནང་ཆེ་ལ་མང་ཆེ་གི་སྒྲུང་འདི་ག་རེ་ཟེར་ན། སོ་སོ་ཨ་མ་རང་གིས་བཤད་བཞག་པ་དང་བོད་པའི་གི་ལོ་རྒྱུས་དང་དེའི་ནང་ལོགས་ལྷག་རབས་གལ་ཆེ་ཤོས་དེ་ག་རེ་ཡོད་ཟེར་ན། ཨིན་ཇི་ནང་ལོགས་ཡིན་པར་ཅང་ didactic tales ལབ་རེད་བ། སྒྲུང་ཚང་མའི་ནང་ལོགས་ལ་ཏོག་ཙམ་བསླབ་བྱ་ཡོད་པའི་བཟོ་འདྲ་ཅིག་ཡག་པོ་བྱས་ན་ཨ་ནི་ཅིག་ལས་ཀ་ཡག་པོ་བྱས་པར་ཅང་གྲུབ་འབྲས་ཡག་པོ་ཐོན་ཡོང་གི་རེད། ལས་ཀ་སྡུག་ཅག་བྱས་པར་ཅང་གྲུབ་འབྲས་སྡུག་ཅག་ཐོན་ཡོང་གི་རེད། དཔེ་ཆ་རི་བོང་དང་སྤྱང་ཀི་ཟེར་བཟོ་འདྲ་དེ་དང་། ཨ་ནི་སྤྲེའུ་དང་དེ་འདྲའི་འདི་ཟེར་བཟོ་འདྲ་དེ་དང་། ཨ་ནི་ཙི་ཙི་དང་ཞི་མི་གི་འདི་འདྲའི་སྒྲུང་འདི་འདྲ་དང་། ཨ་ནི་ཅིག་མི་དང་ཁྱི་ཟེར་མཁན་དེ་འཆམ་པོ་ག་འདྲ་ཆགས་ཡོད་མེད་ཟེར་དང་། འདི་མཉམ་པོ་ལ་བོད་པའི་གི་འདྲེ་སྒྲུང་འདྲེ་གི་སྒྲུང་ཡོད་རེད་བ། Ghost Story ཟེར་བ། Ghost Story དེ་འདྲའི་མང་པོ་ཅིག་གི་ནང་ལོགས་ལ་ག་རེ་སྟོན་གྱི་ཡོད་རེད་ཟེར་ན། སྔོན་མ་བོད་ཀྱི་ནང་ལོགས་ལ་ཡིན་པར་ན་མི་དང་འདྲེ་དང་ལྷ་དང་ལྷ་མ་ཡིན་དང་ཨ་ནི་མི་མ་ཡིན་དེ་ཚོས་ག་འདྲས་མཉམ་པོ་བསྡད་པ་དང་ཁོ་ཚོ་ག་འདྲས་སྐད་ཆ་བཤད་ཀྱི་ཡོད་པ་དང་དེ་འདྲས་ཀྱི་སྒྲུང་དེ་འདྲས་མང་པོ་ཞིག་ཡོད་རེད། ད་འདི་ང་ཚོའི་གི་འདི་སྔོན་མ་གི་འདི་ད་ཅིག་ལྷ་སྒྲུང་བཟོ་འདྲ་ཅིག་རེད་བྱས་ཏེ་རྩིས་མེད་བཏང་ཡ་གང་ཡང་མ་རེད། སྙན་པོ་ཞེ་པོ་ཅིག་རེད། སྤུ་གུ་ཚོ་ཡིན་པར་བྱས་ན་དཔེ་དགའ་མོས་ཞེ་པོ་བྱེད་འདུག་རེད། ལྷག་པར་དུ་འདིའི་རིགས་ཐོག་ནས་ཡིན་པར་བྱས་ན་ང་ཚོའི་གི་རིག་གཞུང་འདི་ག་ཚོད་གལ་ཆེན་པོ་ཡིན་མིན་དང་གཅིག་གཉིས་པ་དེ་དེང་སང་ང་ཚོའི་གི་སྤུ་གུ་མང་པོ་ཅིག་ཕྱི་རྒྱལ་ནང་ལོགས་འཚར་ལོངས་བྱེད་དུས་ཙམ་པ་ཕྱི་རྒྱལ་གྱི་བྱིས་སྒྲུང་དེ་འདྲ་མང་པོ་ཞིག་ཀློག་དུས་ཙམ་པ་སོ་སོའི་ནང་ལ་བོད་པའི་གི་སྒྲུང་དེ་འདྲ་མེད་དུས་ཙམ་པ་བོད་པའི་གི་འདི་ནང་ལོགས་ཡོད་ས་མ་རེད་བསམ་བསམ་འདྲ་པོ་ཅིག་ཤུགས་དྲན་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ང་ལ་ཕ་མ་དེ་འདྲ་མང་པོ་ཅིག་གིས་ཀྱི་དཔེ་ཡག་པོ་བྱུང་སོང་། ཁྱེད་རང་གིས་དེ་འདྲ་སྟོན་རྒྱུ་འདི་སྤུ་གུ་ཚོ་ལ་ཀློག་དེ་འདྲ་བྱེད་དུས་ཙམ་པ་སྤུ་གུ་ཚོ་ལ་ཡིན་པར་ང་རང་ཚོ་བོད་པ་ལ་དེ་འདྲའི་སྒྲུང་ཅིག་ཡོད་པ་ཅིག་བྱས་བྱས། ད་ཉེ་བའི་ཆར་ལ་ཡིན་པར་བྱས་ན་ད་ལྟ་དེ་བོད་པའི་ལོ་གསར་ངོ་སྤྲོད་བྱས་ཆེད་དུ་ཅིག་བྱིས་པའི་སྒྲུང་དེབ་དེ་འདྲ་བཏོན་ཡོད་རེད། དེ་དང་མཉམ་པོ་ལ་འདྲེ་སྒྲུང་ཡིན་པར་བྱས་ན་དེ་ཨམ་ཆི་ར་རུ་ལབ་བྱས་ཨ་ནི་འདྲེ་དང་མི་མཉམ་པོ་བསྡད་བྱས་ཨ་ནི་ག་འདྲ་བྱེད་དགོས་མེད། དེ་འདྲ་བྱས་ཉི་ཧོང་གི་བྱིས་པའི་སྒྲུང་དེབ་དེ་འདྲ་མང་པོ་ཡོད་རེད། ཉི་ཧོང་བྱིས་པའི་སྒྲུང་དེབ་མང་པོ་བྱས་ཨ་ནི་བོད་སྐད་ནང་ལ་དང་ཨིན་ཇི་ནང་དུ་བསྒྱུར་བྱས་བཏོན་བྱས་ཏེ་ཉི་ཧོང་སྤྱི་ཚོགས་ཁོ་རང་ཚོ་ཡིན་པར་བྱས་ན་དགའ་པོ་ཞེ་དྲག་བྱས་བསྡད་ཀྱི་ཡོད་རེད། འོ་དེ་འདྲ་འདྲ་ཅིག་རེད་ལགས། ལགས་སོ། ཐུགས་རྗེ་གནང་། དུས་ཚོད་ཀྱི་རྐྱེན་པས་ང་ཚོའི་གི་ལས་རིམ་འདི་དེ་ལ་ཡ་ཞུ་མཚམས་བཞག་དགོས་བྱུང་སོང་། ད་རིང་ང་ཚོས་བཅར་འདྲི་དང་ལེན་གནང་བར་སྐུ་ངོ་མཆོག་ལ་སླར་ཡང་ཐུགས་རྗེ་གནང་ཞུ་གི་ཡིན། དེ་རིང་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་དེ་ལ་ཡ་ཞུ་མཚམས་བཞག་གི་ཡིན། ཐེངས་འདིའི་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་ནང་ལ་ཡ་བོད་ཀྱི་ལོ་རྒྱུས་ལ་རྒྱ་ནག་གིས་འཁྱོག་བཤད་བྱེད་བཞིན་པ་དེ་ལ་ཡ་གདོང་ལེན་གྱི་ཚུལ་དུ། འབྲུག་གི་དུག་རླངས་ལ་ཁ་གཏད་ཞེས་པའི་དེབ་ཞིག་རྩོམ་སྒྲིག་གནང་ཡོད་པ་འདི་གི་ཅིག་ད་གལ་གནད་དང་ནང་དོན་སོགས་ཀྱི་ཐད་ལ་ཡ་གླེང་མོལ་ཞུས་པ་ཡིན། དེབ་འདི་འདི་ག་ཕྱི་དྲིལ་ལས་ཁུངས་ནས་པར་སྐྲུན་གནང་བ་ཞིག་རེད། རྩོམ་སྒྲིག་གནང་མཁན་དེ་ད་ལྟ་ཉི་ཧོང་སྐུ་ཚབ་དོན་གཅོད་གནང་བཞིན་པ་འབུམ་རམས་པ་ཨརྱ་ཚེ་དབང་སྐྱབས་པོ་ལགས་རེད། གཟིགས་མོ་བ་ལྷན་རྒྱས། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།